ཧ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ། དེ་ནས་ང་ཚོ་ད་དེ་རིང་རྒྱ་གར་གྱི་གུང་སེང་རེད། ཨ་ནི་ང་ཚོ་དེ་ཤིང་ནགས་ལ་འཁྱམ་འཁྱམ་ལ་ཡོང་པ་ཡིན། དེ་ནས་ཁྱེད་རང་ཚོ་ལ་རྟག་པར་བོད་སྐད་ལབ་ན་ཉོབ་ཀྱི་ཡོད་ཀྱི་རེད། དེ་སོང་ཙང་དེ་རིང་ང་ཁྱེད་རང་ཚོ་ལ་འདི་ང་ཚོའི་སྤུ་གུ་ཚོ་ད་ངའི་བུའི་སྤུ་གུ་ཚོ་རེད། ཚ་བོ་དང་ཚ་མོ། ཚ་བོ་དང་ཚ་མོ་རེད། ད་ཁོང་ཚོ་དེ་ས་ཆ་འདི་ལ་ཡོང་ཡ་དཔེ་དགའ་པོ་ཡོད་རེད། སྔོན་མ་དེ་ངའི་བུ་གཉིས་ཡོད་རེད་པ། སྤུ་གུ་དེ་གཉིས་ཀྱི་པ་ཕ་དང་སྤུ་གུ་དེ་གཉིས་ཀྱི་ཨ་ཁུ་ཡང་ཆུང་ཆུང་ཡིན་པའི་སྐབས་ལ་ང་འདི་པར་ཁྲིད་ཡོང་གི་ཡོད། ཨ་ནི་ཁོང་ཚོ་འདི་པར་ཡོང་ཡ་དཔེ་སྐྱིད་པོ་བྱེད་ཀྱི་རེད། ས་ཆ་གཙང་མ། ཨ་ནི་ག་རེ་ཟ། ས་ཆ་གཙང་མ་བྱས། ཨ་ནི་ས་ཆ་གཙང་མ་བྱས། ཨ་ནི་ཁུ་སིམ་པོ། ཨ་ནི་རྩེད་མོ་རྩེ་ས་ཞེ་དྲག་ཡོད་རེད། འདི་པར་ལ་ཡོང་ཡ་དཔེ་དགའ་པོ་བྱེད་ཀྱི་རེད། ཨ་ནི་ཁོང་ཚོ་དེ་ད་འདི་ངའི་གི་ཚ་མོ་རེད། ད་ལྟ་ཏོག་ཙམ་ཆམ་པ་ན་གི་ཡོད་རེད། ཡིན་ན་ཡང་ནམ་རྒྱུན་ནས་ངས་གོམ་པ་བརྒྱབ་ནས་ཁྲིད་ཀྱི་ཡོད་རེད་པ། ཆམ་པ་ན་ན་ད་སྣང་དག་མི་འདུག་མོས་གད་དགུ་ཅིག་བརྩི་གི་མ་རེད། ཆམ་པ་ན་ན་ད། ཨ་ནི་ད་སྤུ་གུ་ཚོ་ལ་འདི་འདྲའི་རྐྱང་ལང་བཏང་རྒྱུ་མི་འདུག་ད། ཨ་ནི་ནང་ལ་བཞག་བཞག་ན་ཨ་ནི་སྤུ་གུ་འདི་ཁ་ལག་ཟ་མ་ཐུབ། ཁ་ལག་ཟ་མ་ཐུབ་ན་གཟུགས་པོ་སྐྱོ་རུ་ཕྱིན། གཟུགས་པོ་སྐྱོ་རུ་ཕྱིན་སོང་ན་ཨ་ནི་ག་རེ་ཞུ་དགོས་རེད། ད་ན་ཚ་མང་པོ་ན་གི་རེད་པ། ཨ་ནི་ག་རེ་ཟ། དེ་ནས་སང་ཉིན་གནངས་ཉིན་ཆེན་པོ་ཆགས་སོང་ན་སོ་སོའི་ཁ་ལག་བཟོ་མ་ཐུབ་མཁན། ཨ་ནི་ག་རེ་ཟ། སོ་སོའི་ལས་ཀ་སོ་སོས་བྱེད་མ་ཐུབ་མཁན་འདི་འདྲ་ཆགས་པ་ཡིན་ན། ཨ་ནི་ཕ་མར་མ་ཟད་སྤུ་གུ་ཚོ་ལ་ཡང་དཀའ་ངལ་འཕྲད་ཀྱི་རེད། དེ་སོང་ཙང་ཆུང་ཆུང་ཡིན་པའི་སྐབས་ལ་འཁྱམ་འཁྱམ་ལ་ཁྲིད། སོ་སོའི་ལས་ཀ་སོ་སོས་བྱེད་བཅུག་དེ་འདྲ་བྱས་པ་ཡིན་ན་ཨ་ནི་ག་རེ་ཟ། ཕ་མ་དང་སྤུ་གུ་ཚང་མ་ལ་ཡག་པོ་ཡོང་གི་རེད། ད་ང་དེ་སྤུ་གུ་མཉམ་དུ་གུང་སེང་ཡོད་ན་ང་སྤུ་གུ་ཁོ་ཚོའི་མཉམ་དུ་འདི་པར་ཡོང་ཡ་དཔེ་དགའ་པོ་ཡོད། འདི་པར་གཟིགས་དང་ས་ཆ་དཔེ་གཙང་མ། ཁུ་སིམ་པོ། ཨ་ནི་དེ་འདྲས་ཡོད་རེད། དེ་ནས་ད་ངས་དེ་ད་ལྟ་ཚ་མོ་འདི་ལ་ནམ་རྒྱུན་ནས་ངའི་ཁང་པ་ནས་གྲོང་ཁྱེར་ལ་འགྲོ་དུས་གོམ་པ་བརྒྱབ་ནས་ཁྲིད་ཀྱི་ཡོད། གོམ་པ་བརྒྱབ་ནས་ཁྲིད་པ་ཡིན་ན་ཨ་ནི་སྤུ་གུ་དེ་གོམས་གཤིས་ཆགས་ཀྱི་འདུག་གོམ་པ་བརྒྱབ་ནས་འགྲོ་ཡ། སོ་སོའི་ལས་ཀ་སོ་སོས་བྱེད་ཡ་གི་གོམས་གཤིས། དེ་སོང་ཙང་ངས་ཁོང་ཚོ་ལ་གོམ་པ་བརྒྱབ་ནས་ཁྲིད་ཀྱི་ཡོད། ད་ད་ལྟ་ཏོག་ཙམ་ཆམ་པ་ན་བསྡད་ཡོད་རེད། ཡིན་ནའི་སྣང་དག་མི་འདུག་ད་སྤུ་གུ་གཞན་དག་ཡིན་ན་ད་ལྟ་ངའི་སེམས་ནང་ལ་ལྷག་བསྡད་ཡོད་རེད། སྣང་དག་མི་འདུག་ཨ་ནི་རང་གྲོལ་ལགས། གཅིག་གསུངས་དང་། གཅིག་གཉིས། གསུམ་གསུངས་དང་། གསུངས་དང་། ཀུན་གསལ་ལགས་སི་ཊན་བསྟན་གནང་དང་། སི་ཊན་བསྟན་གནང་དང་། མོ་ཊ་སླེབས་སོང་། མོ་ཊ་སླེབས་སོང་། ཨ་མ་འོ། ཡང་བསྐྱར་བསྟན་གནང་ང་། ཕར་ཕེབས་དང་། ཕར་ཕེབས། ཕར་ཕེབས། ཨོ་སི་ཊན་བསྟན་གནང་དང་། ཨོ་ཀེ། ད་སྤུ་གུ་ཚོ་མཉམ་དུ་དུས་ཚོད་སྐྱེལ་ཡ་བྱུང་ན་དཔེ་སྐྱིད་པོ་འདུག་ཁྱེད་རང་ཚོ་ཡང་སྤོ་སྤོ་རྨོ་རྨོ་དེ་འདྲ་ཡིན་པ་ཡིན་ན་སྤུ་གུ་མཉམ་དུ་དུས་ཚོད་སྐྱེལ་གནང་དང་། ཨ་ནི་སྤུ་གུའི་ཕ་མ་ཚོ་ལས་ཀ་བྱེད་ཡ་གོ་སྐབས་ཡང་རག་གི་རེད། ཁྱེད་རང་ཚོ་ཡང་མཉེས་པོ་ཡོང་གི་རེད། ཨ་ནི་འོ་ཙི་ཞེས་པ་ལ། ངའི་རྩར་ཡོང་ནས་ཁྱེད་རང་སི་ཊན་སྟོན་ན་མཐོང་གི་མི་འདུག་ད་ཁྱེད་རང་ཕར་ནས་སི་ཊན་སྟོན་དགོས་རེད། ཡང་བསྐྱར་སྟོན་དང་། དཀའ་ལས་ཁག་སོང་ངས། ད་ཡང་བསྐྱར་ཡག་པོ་ཞིག་ངའི་རྩ་རྩར་ཡོང་ནས་སི་ཊན་སྟོན་ན་མཐོང་གི་མ་རེད་ད། ཨ་ནི། ད་སྤྱིར་བཏང་ཡིན་ན་ད་ལྟ་སྤྱི་ཟླ་10པ་རེད། གནམ་གཤིས་ཡག་གི་སྐབས་རེད། ཡིན་ནའི་དེ་རིང་ག་རེ་ཟ། ཆར་པ་སིམ་སིམ་བཏང་སོང་། གྲང་མོ་ཡང་འདུག་ཨ་ནི། ག་རེ་ཞུ་དགོས་རེད། དེ་ཙམ་གྱི་གནམ་གཤིས་ཡག་པོ་མི་འདུག་དེ་ནས་ད་ང་ཚོ་མར་ལོག་འགྲོ་གི་ཡོད་ད། དེ་ནས་ཁྱེད་རང་ཚོ་ཡང་། ཁྱེད་རང་ཚོ་གཟིམ་ཁང་ལ་ཨ་ཝ་དང་སྲས་མོ་དེ་འདྲས་ཡོད་ན། ཨ་ནི་སྤོ་བོ་རྨོ་མོ་ཚོས་གཟིགས་རྟོག་གནང་པ་ཡིན་ན་ཕ་མ་ཚོ་ཡང་། ཕྱག་ལས་གནང་ཡ་དུས་ཚོད་རག་གི་རེད། དེ་མ་ཟད་ཁྱེད་རང་ཚོ་ཡང་མཉེས་པོ་ཡོང་གི་རེད། ང་ནི་དེ་འདྲས་བྱེད་ཀྱི་ཡོད། གུང་སེང་རག་པ་དང་། ལམ་སང་ཨ་ནི་སྤུ་གུ་ཚོ་གོམ་པ་བརྒྱབ་ནས་ད་འདི་བར་དུ་ངའི་ཁང་པ་ནས་འདི་བར་དུ་ཡོང་ཡ། ཀི་ལོ་མི་ཊར་5ཙམ་ཡོད་རེད་ད། ཀི་ལོ་མི་ཊར་5ཙམ་ཡོད་རེད་ད། ཡོད་ན་ཡང་། སྤུ་གུ་ཚོ་སྐྱིད་པོ་བྱུང་ན་ང་ལ་ད་དཀའ་ལས་ཁག་པོ་གང་ཡང་མི་འདུག་ད་དཀོན་མཆོག་ལགས་ཕེབས་ད་ཕེབས་ད། ཕེབས་ད། ཨོ་འདི་འདྲ་རང་འགྲོ་ལ་ཕེབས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 ་ད། མོ་ཊ་ཡོང་གི་འདུག་ད། མོ་ཊ་ཡོང་གི་འདུག་ད། རང་འགྲོ་ལ་ཕེབས། ཕེབས་ད་ཨ་ནི་མ་གི་རྔན་པ་ཉོ། རྒྱུག་ཤར་གློད་ད། དེ་ཡང་ཅོ་ཅོ་ཚུར་ཕེབས་ཀྱི་འདུག་ཅོ་ཅོ། ཨ་མོ་ཞེས་པ་ལ་དེ་འདྲ་ད། རྩ་རྩ་དེ་ཡོང་ནི་སི་ཊན་སྟོན་གི་རེད། ཨ་ནི་ག་པར་ཐོན་གི་རེད། ཁྱེད་ལག་པ་གློད་ནས་གཅིག་བཏང་གི་ཡོད་པ། ལག་པ་གློད་ནས་བཏང་གི་ཡོད་པ། གློད་ནས་བཏང་ད། གློད་ནས་བཏང་ད། ལག་པ་གློད་ནས་བཏང་ད། ལག་པ་གློད། ལག་པ་ཁ་ཐུག་བརྐྱངས། ཨོ་ཡ་ད། དེ་རིང་འཛིན་གྲྭ་མེད་པ་བྱས། ཨ་ནི་དེ་རིང་ཁྱེད་རང་ཚོ་ང་བསྡད་སའི་ས་ཆ་འདི་ཁྱེད་རང་ཚོ་ལ་གཟིགས་འབུལ་ཞུས་པ་ཡིན། ཨ་ནི་སྤུ་གུ་ཚོ་ལ་མཚམས་མཚམས། གོམ་པ་བརྒྱབ་ནས་ཁྲིད་ཡ་གལ་ཆེན་པོ་རེད་འདུག་ད། ཨོ་ཡ་ཨ་ནི་སང་ཉིན་མཇལ་ཡོང་།